བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་རྒྱལ་སྤྱིའི་རྒྱལ་ཁབ་ཁྱོན་དུ་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་གྲོས་འཆར་རྣམ་པ་རེད། ད་ག་ནང་བཞིན་སུད་སི་གནས་བཞུགས་ལྷ་ས་བོད་མཐུན་གྲོགས་ཐུན་མོང་གི་ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། གཞིས་ལུས་བོད་མི་རྣམས་ཀྱི་རེ་སྨོན་ནམ་སྙིང་ནས་དད་པའི་ཚིགས་སུ་བཅད་པའི་གསོལ་བ་བཏབ་པ། ༸གོང་ས་བླ་མ་རྒྱལ་བ་རིན་པོ་ཆེ་ལ་དད་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཐུགས་རྗེ་ཆེན་པོས་ཞི་བདེའི་མགོན་དུ་གྱུར། སྒྲིབ་བྲལ་བདེ་སྟོང་འབར་བའི་དབྱིངས་ཀུན་ཁྱབ། ཚངས་པའི་དབྱངས་ཀྱིས་འཛམ་གླིང་རྨོངས་པ་སེལ། བླ་མ་ཁྱེད་ལ་རྩེ་གཅིག་དད་པས་འདུད། འཛུམ་ཞལ་མཇལ་ལམ་གསུང་དབྱངས་ཐོས་ཉིད་ནས། དད་གདུང་མིག་ཆུ་བབས་པའི་མངོན་སུམ་འདི། ཐུགས་རྗེའི་གཏེར་དུ་སྤོགས་སོ་མགོན་པོ་ཁྱེད། ཚེ་རབས་ཀུན་ཏུ་བླ་མར་ཐོབ་གྱུར་ཅིག། རྟེན་འབྱུང་རིགས་པས་ཚན་རིག་གྲོགས་སུ་བཀུག། ཆོས་རིག་མ་ལུས་བྱམས་བརྩེའི་ཐབས་སུ་བསྒྲགས། ཟླ་མེད་བླ་མ་ཁྱེད་འདྲ་འཛམ་གླིང་རྒྱན། བླ་མེད་སྟོན་པ་ཁྱེད་ལ་སྙིང་ནས་དད། ཁྱེད་ཡོན་དཔག་ཡས་ཐུན་མོང་སྣང་བ་ཡིས། མཛད་པ་ཀུན་ཀྱང་དད་པའི་རྟེན་དུ་མཆི། མདོར་ན་བསྟན་འགྲོ་འདི་ལ་བསྐལ་པའི་བར། ཁྱེད་ཉིད་མེད་ཐབས་མེད་དོ་བརྩེ་བས་སྐྱོངས། གཞིས་ལུས་བོད་པ་མང་པོ་མགོན་ཁྱེད་ཀྱི་ཞལ་མཇལ་གསུང་ངག་དངོས་སུ་ཐོས་ན་ཡང་། བདག་ཅག་མང་པོས་དངོས་མཇལ་མ་མཇལ་བས། བསྐལ་པ་དམན་སྙམ་སྐྱོ་གདུང་སྙིང་ལ་གནས། གློག་འཕྲུལ་བརྒྱུད་ནས་སྐུ་དཀྱིལ་མཇལ་བ་དང་། སྙན་པའི་གདམས་པ་ཐོས་པ་ཙམ་ཉིད་ནས། དད་གདུང་མཆི་མའི་ཕྲེང་བ་གདོང་ངོས་ནས། འགྲིལ་བ་ལན་གཅིག་མིན་ནོ་བརྩེ་བས་གཟིགས། ལ་ལ་རེ་བའི་མིག་རྗེས་ཕ་རོལ་སོང་། གཞོན་ནུ་མང་པོ་ཀླ་ཀློའི་ཕྱོགས་སུ་ལྟུང་། བདག་ཅག་ཕལ་ཆེར་གདུང་བས་གཟིར་ལགས་ན། མགོན་ཁྱེད་རང་ཡུལ་ཕེབས་པའི་དུས་ལ་བབ། དེང་ནས་བཟུང་སྟེ་ཚེ་རབས་ཐམས་ཅད་དུ། ཁྱེད་སྐུ་མཇལ་ཞིང་ཁྱེད་གསུང་ཐོས་པ་དང་། ཁྱེད་ཐུགས་བརྩེ་བའི་སྐྱབས་འོག་ཆུད་མཛོད་ཅེས། སྙིང་ཁུང་རུས་པའི་གཏིང་ནས་གསོལ་བ་འདེབས། འཛམ་གླིང་སྤྱི་དང་གངས་ཅན་བསྟན་འགྲོ་འདི། སྤྱི་དཔལ་ཁྱེད་འདྲ་གཞན་ནས་མ་རྙེད་པས། དགུང་ལོ་135བཞུགས་འཚལ་ཞེས། རེ་ལྟོས་ཆེན་པོས་གསོལ་བ་ལན་བརྒྱར་འདེབས། བདག་ཅག་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱེད་ཀྱིས་འབྲལ་མེད་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་འགྱུར་བའི་སྨོན་ལམ་འདེབས། གོ་དོན་དང་བསྟུན་ནས་བདག་ཅག་གཞིས་ལུས་རྣམས་ཀྱི་རེ་སྨོན་ནམ་སྙིང་ནས་དད་པའི་ཚིགས་སུ་བཅད་པའི་གསོལ་བ་བཏབ་པའོ། ཨ་ནི་ད་རེས་ཀྱི་བརྟན་བཞུགས་འདིའི་རྡོ་རྗེ་སློབ་དཔོན་འདྲ་ཅིག་ཡིན་པ་ཡིན་ན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་འདུག་ཅེས་ཕེབས་གནང་ཤག་ལ། ད་ད་ལོ་གི་བོད་ཀྱི་ལོ་གསར་རྗེས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བསྟར་འབུལ་ཞུས་པའི་བརྟན་བཞུགས་ཀྱི་ཐོག་མ་དེ་ཡང་འདུག་ཅེས་ཆགས་བསྡད་ཡོད་རེད། དེ་དང་དུས་མཚུངས་ད་རེས་བོད་ཀྱི་ཆབ་སྲིད་བཙོན་ཟུར་གྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་མཆོག་རེད། ད་ག་ནང་བཞིན་སུད་སི་ལྷ་ས་བོད་མཐུན་གྲོགས་ཀྱི་ཚོགས་གཙོ་ཁོང་རྣམ་གཉིས་ལ་ཡང་དེ་རིང་གི་བརྟན་བཞུགས་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་ཡོད། ང་ཚོ་བརྟན་བཞུགས་ནང་ལོགས་ལ་དངོས་སུ་ཞུགས་མཁན་ང་རང་ཚོ་འཐབ་གྲོགས་འདི་600གཡས་གཡོན་ཅིག་ཡོད། ད་དེ་དངོས་སུ་ཞུགས་གནང་ཐུབ་པ་300གཡས་གཡོན་ཅིག་ཡོད། ཚང་མ་བྱུང་རིམ་རེ་ཅིག་མར་འགྲེལ་བཤད་རེ་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་སྔོན་མ་མེ་ནེ་སོ་ཊ། ཨ་རིའི་མེ་ནེ་སོ་ཊ་ལ་བཞུགས་གདན་འཇགས་པའི་ཆབ་སྲིད་བཙོན་ཟུར་ངག་དབང་འཆི་མེད་ལགས་ཉིན་མོ་གཅིག་འདུག་སེ་སྤྱི་ཟླ་6པའི་གཡས་གཡོན་དུ་བ་ཞིག་རེད། 6པའི་དང་པོ་དུ་བ་ཞིག་ལ་གུས་མོ་ཞལ་པར་ཞིག་ཕེབས་བྱུང་། ཨ་ནི་ད་བརྟན་བཞུགས་འདི་འདྲ་ཅིག་ད་ང་ཚོ་བཙོན་ཟུར་ཆབ་སྲིད་བཙོན་པའི་ངོས་ནས་བརྟན་བཞུགས་ཅིག་ཕུལ་ཡ་འདྲ་ཅིག་བྱུང་ན་ཡག་པོ་ག་འདྲ་ཡོད་མ་རེད་ཟེར་དགོངས་ཚུལ་གསུངས་སོང་། དཔེ་མ་སྲིད་དགའ་པོ་འདུག་ད་དཔེ་དགའ་ཐག་རུ་ཆོད་ཅིག་ཨ་ལས་སོ་སོས་འཇོན་གྱི་ཡོད་མེད་ལ་མ་བལྟས་པ་ད་དེ་འདྲའི་གི་ཁོ་རང་གི་དགོངས་པ་ཅིག་བསྣམས་ཕེབས་དུས་སེམས་ལ་དཔེ་ད་ཚང་མའི་སེམས་ནང་འདོད་མོས་དེ་ཡོད་ཙང་ཞེ་པོ་ཅིག་སྤྲོ་སྣང་རུ་བྱུང་བྱས། ཏག་ཏག་རེད་ན་ང་ཚོ་འདི་འདྲ་ཅིག་འགོ་འཛུགས་ཅིག་ཞུས་ན། དེ་མ་ང་རང་ཚོ་ཨ་ལས་ཉེ་འཁོར་ལ་ཡོད་མཁན་གི་ད་མི་ང་རང་ཚོ་དེ་ནང་ལ་འཇོན་ནུས་ཀྱི་དངོས་གནས་ཁོ་རང་ཞེ་པོ་དེ་འདྲ་ཡོད་རེད། ད་ལས་ལམ་སང་བསྙབ་ཐུབ་མི་འདུག་ཨ། ང་ཚོ་དེ་བྱེད་དུས་ཨ་ལས་དགའ་ཐག་རུ་ཆོད། གཡས་གཡོན་ང་རང་ཚོ་རེ་གཉིས་ཅིག་ལ་འདུག་ཞལ་པར་ཕུལ། ང་ཚོ་འདུག་སེ་ཅིག་གོ་སྒྲིག་ཚོགས་ཆུང་ཅིག་བཟོས་བྱས། ཨ་ནི་ག་ལེ་ག་ལེ་བྱས་མི་སྣ་40ལྷག་ཅིག་གོ་སྒྲིག་ཚོགས་ཆུང་ཅིག་བཟོས། ཨ་ནི་ང་ཚོ་མི་སྣ་དྲུག་གི་བརྒྱུད་ལས་སྣེ་དེ་ཅིག་ག་ས་ལག་བསྟར་ཚོགས་ཆུང་ཅིག་བཟོས། འོ་ད་དེ་འདྲ་བྱས་ཨ་ནི་འཛམ་གླིང་ཡོངས་ལ་ཕར་དེ་རེ་བྱས། ཁ་སང་གསལ་བསྒྲགས་རེ་ཕུལ་བྱས་གང་ཐུབ་ཐུབ་འདི་བྱས། དཔེ་མ་སྲིད་ཚགས་ཚུད་པོ་བྱུང་སོང་། ཁ་སང་དང་ཐོག་དེ་ལག་པ་སྟོང་པ་རེད། ང་ཚོ་ག་གོ་ཅིག་ཚོགས་པ་ནི་མ་རེད། ཉམས་མྱོང་ཡོད་མ་རེད་དང་ཐོག་ད་ཡིན་པའི་ནས་དངོས་གནས་ཚང་མ་ལ་ལྷག་བསམ་རྣམ་དག་དངོས་གནས་ད་རེས་ད་ང་རང་ཚོ་ད་ལྟ་བར་དུ་ལྷ་དང་བླ་མའི་ལུང་བསྟན་ནང་ལོགས་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་རེད་བཀའ་གནང་ནང་བཞིན་ད་རེས་དངོས་གནས་དེ་འདྲས་བྱུང་བའི་ཚོར་བ་བྱུང་། ང་ཚོ་བོད་ས་ཡོངས་ཀྱི་མི་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད། དེ་ཚོ་ཚང་མ་ལ་དངོས་གནས་དཔེ་ད་ཞེ་པོ་ཅིག་ལྷག་བསམ་རྣམ་དག་ང་ཡིན་ཁོ་ཡིན་གྱི་དེ་ནས་ང་ཚོ་བརྟན་བཞུགས་དང་པོ་འདིར་བྱས་ཡིན་བསམ། ད་ལག་པ་སྟོང་པ་རེད་པ་ལ་བྱས་ནས་དཔེ་དངོས་གནས་དཔེ་རྒྱལ་ཁ་རབ་ཅིག་བྱུང་སོང་། དཔེ་ད་ད་ལྟ་བར་དུ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཕྲེང་14བར་དུ་ང་ཚོ་སྐུ་བཞེངས་ཡོད་རེད། ཨ་ནི་སྐུ་དེ་ཚོ་ད་ལྟ་ཞེ་དྲག་གི་བཞུགས་ཁྲི་རྒྱབ་ཡོལ་དང་བཅས་པ་ཡོད་རེད། ད་དུར་རྫོང་ཆེན་པོ་རེད་པ། ང་ཚོ་དང་པོ་ཨ་འདྲ་ག་འདྲ་ཡིན་འགྲོ་སོང་། གསལ་བསྒྲགས་ཕུལ་བ་ད་ག་དཔེ་ད་ཧབ་ཐོབ་རེ་ཤོར་བྱས་ཚང་མ་ལོག་གི་ང་ཡིན་ཁོ་ཡིན་གྱི་དངོས་གནས་ཁོ་རང་གཅིག་ཀྱང་མ་ལུས་པའི་ཞེ་དྲག་གི་ཕྱིང་གྲུ་མཉམ་འདེགས་གནང་བྱས་ང་ཚོ་ད་རེས་དངོས་གནས་དཔེ་ལས་ཀ་བྱེད་མཁན་ཚོ་ཡིན་ནའི་སྟབས་བདེ་པོ་དང་ཞེ་པོ་ཅིག་ཕྱིང་གྲུ་མཉམ་འདེགས་གནང་བྱས་དཔེ་མ་སྲིད་ཡག་པོ་བྱུང་། བྱས་ཙང་ད་རེས་དེ་འདྲས་བྱུང་དུས་ང་ཚོ་ཚང་མ་ཞེ་པོ་ཅིག་དགའ་ཚོར་ཆེན་པོ་བྱུང་ལ། ལགས་འོང་། ད་ལྟ་སུད་སི་ལྷ་ས་བོད་མཐུན་ཚོགས་ནང་ལ་ཡ་ཚོགས་མི་ཁྱོན་བསྡོམས་པས་63ཙམ་ཅིག་རེད། ཨ་ནི་འདིའི་ནང་ལ་རྒན་གཞོན་བར་གསུམ་ཚང་མ་བསྡོམས་པས་ཆགས་བསྡད་ཡོད། ཨ་ནི་ད་རིང་འདིར་ང་ཚོ་ཚོགས་མི་རང་ སྐུ་བགྲེས་པ་ཆ་ཚང་ཅིག་ནང་ལོགས་27་བྱས། ཨ་ནི་གཞོན་སྐྱེས་རེ་གཉིས་ཅིག་ཡོད། ཨ་ནི་ང་ཚོའི་ཚོགས་ཆེན་གྱི་སྐབས་ལ་ཡ་ད་ད་ལོ་གོ་སྟོན་སྲུང་བརྩི་གནང་གི་ཡོད་ཡིན་པ་རེད། ཨ་ནི་ལོ་གང་ཚར་ཡིན་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་ལ་ཡ་ལྷ་ས་བོད་མཐུན་ཚོགས་ནས་ཨ་ནི་སུད་སྒོར་10000་ཐམ་པ་དང་། ཨ་ནི་དགུང་གྲངས་135་བཞུགས་པའི་གི་རྟེན་འབྲེལ་གྱི་མཚོན་བྱེད་དུ་ཡ་སུད་སྒོར་10000་ཐམ་པ་135་དེ་ང་ཚོས་འདུག་ད་ལན་བརྟན་བཞུགས་ཀྱི་སྐབས་དེ་ལ་ཡ་འགྲོ་སོང་བཏང་ཡག་གི་དངུལ་ཅིག་འདུག་ཟེར་ཡ་ཐག་བཅད་བྱས་ད་རིང་དེ་ང་ཚོ་འབྱོར་བ་རེད། སོང་ཙང་ཁྱོན་བསྡོམས་ང་ཚོ་དེ་27་སླེབས་ཐུབ་ཡོད་ལགས་འོང་། དེ་དང་སྦྲགས་བྱས་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པ་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་གཟེངས་རྟགས་འདུག་སེ་འབུལ་ལམ་ཞུས་གནང་སོང་། སོང་ཙང་གཟེངས་རྟགས་དེ་དང་འབྲེལ་བའི་ཐོག་ནས་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་ད་ག་ནང་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་སྤྱི་དགེ་སློང་ཐུབ་བསྟན་ཡར་འཕེལ་ལགས་ལ་ཡང་དེ་གི་ཞིབ་ཕྲའི་གི་མཚོན་དོན་རེད། དེ་འདྲའི་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། དེ་རིང་བརྟན་བཞུགས་དང་འབྲེལ་ནས་བཀའ་དྲིན་རྗེས་དྲན་གྱི་ཨ་ནི་གཟེངས་རྟགས་ཅིག་འབུལ་ལམ་ཞུས་པ་རེད། ད་གཟེངས་རྟགས་འདི་ལ་ཡང་དམིགས་བསལ་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ད་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ང་ཚོ་ད་མངའ་གསོལ་གྱི་གཟེངས་རྟགས་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཐུགས་བསྐྱེད་དམ་བཅའ་དང་པོ་དང་འབྲེལ་ནས་ཨ་ནི་བྱམས་བརྩེའི་བསྟན་པ་ཆེན་པོའི་མཚན་གསོལ་ཡ། དེ་ནས་ཐུགས་བསྐྱེད་དམ་བཅའ་གཉིས་པ་དང་འབྲེལ་ནས་རིས་མེད་བསྟན་པའི་མངའ་བདག་གི་མཚན་གསོལ་ཡ། ཐུགས་བསྐྱེད་དམ་བཅའ་གསུམ་པ་དང་འབྲེལ་ནས་བོད་དང་བོད་མིའི་མགོན་སྐྱབས་ཀྱི་མཚན་གསོལ་ཡ། ཐུགས་བསྐྱེད་དམ་བཅའ་བཞི་པ་དང་འབྲེལ་ནས་ཨ་ནི་པཎ་གྲུབ་18་པ་བྱས་ནས། མདོར་བསྡུས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་ད་ཐུགས་བསྐྱེད་དམ་བཅའ་གཉིས་པ་རེད། གཙོ་བོ་བྱས་པ་ཡིན་ན་ཨ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་པཎ་གྲུབ་17་སྲོལ་བཏོད་པ་རེད། ཡིན་པ་ཡིན་ཙང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པཎ་གྲུབ་17་ལས་ལྷག་པ་ཅིག་ཡིན་པ་ཡིན་ཙང་ཨ་ནི་ང་ཚོས་པཎ་གྲུབ་18་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་བསྟོད་ཀྱི་ཆེད་དུ་ད་རེས་ཀྱི་གཟེངས་རྟགས་འདི་ཕུལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རེས་ཀྱི་གཟེངས་རྟགས་འདིའི་ནང་ལོགས་ལ་ང་ཚོ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་མདུན་གྱི་སྐུ་པར་དང་རྒྱབ་ལྗོངས་དང་དེའི་འབུལ་མཁན་གྱི་ང་ཚོ་ད་རྒྱ་བལ་འབྲུག་གསུམ་དང་བོད་དང་བཅས་པ་ཅིག་གི་རྒྱལ་ཁབ་15འི་ནང་ལ་ཆབ་སྲིད་བཙོན་ཟུར་ཡོད་པ་ཡིན་ཙང་ཨ་ནི་འབུལ་མཁན་གྱི་མཚོན་དོན་གྱི་ཆེད་དུ་རྒྱལ་ཁབ་15འི་རྒྱལ་དར་བྱས། ཨ་ནི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ང་ཚོའི་ད་ལྟ་གཙོ་བོ་ཆོས་ལུགས་མཐུན་སྒྲིལ་ཡིན་པ་ཡིན་ཙང་ཨ་ནི་འཛམ་གླིང་ནང་ལ་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཆེ་ཁག་12ཀྱི་ཨ་ནི་ལས་རྟགས་འདི་གའི་མཚོན་བྱེད་ཅིག་བྱས། དེ་ནང་བཞིན་གྱི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་དང་པོ་འདི་ད་འགྲོ་བ་མིའི་རིན་ཐང་གོང་འཕེལ་བཏང་གནང་ཡ་དང་བྱམས་བརྩེ་དང་འདི་འདྲའི་སྐོར་ཡིན་པ་ཡིན་ཙང་ཨ་ནི་འདིའི་ཆེད་དུ་ང་ཚོ་བྱམས་བརྩེའི་ས་བོན་བྱས་ནས་ཡིན་པ་ཡིན་ཙང་ཨ་ནི་འདིའི་གསེར་གྱི་སྙེ་མ་འདི་འདྲའི་ལྡེམ་པོར་འཁོད་པ་ཆ་གཅིག་བཀོད་ཡོད་རེད། དེ་ནང་བཞིན་གྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་འདི་ང་ཚོ་བཞི་པ་འདི་ད་ལྟ་པཎ་གྲུབ་18པ་ལ་སྲོལ་བཏོད་པ་ཡིན་ཙང་པཎ་གྲུབ་18པ་འདི་གཙོ་བོ་ང་ཚོ་སྐུ་མདུན་གྱི་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་དང་བསྐྱར་གསོ་ཡིན་པ་ཡིན་ཙང་དེའི་རིག་གཞུང་སྲུང་སྐྱོབ་འདི་གཙོ་བོ་བཀའ་འགྱུར་བསྟན་འགྱུར་དང་ཨ་ནི་གསུང་རབ་ཆགས་ཡོད་པ་ཡིན་ཙང་དེའི་མཚོན་བྱེད་དུ་གླེགས་བམ་བྱས། གླེགས་བམ་དེ་སྐུ་མདུན་གྱིས་ད་མར་འགྲེལ་བཤད་ཞིབ་པོ་ཞིག་བསྐྱོན་གནང་ཡོད་པ་ཡིན་ཙང་འདི་གསལ་བར་མཛད་པའི་ལམ་སྟོན་གྱི་ཆེད་དུ་ཡིན་པ་ཡིན་ཙང་ཨ་ནི་འདི་ལ་ཡང་མར་མེ། མཆོད་མེ་སྐུ་གཅིག་དེ་འདྲ་བྱས་ཚུལ་དུ་བཀོད་ཡོད་རེད། དེའི་རྒྱབ་ལྗོངས་འདི་ལ་ཡང་ད་སྐུ་མདུན་འཛམ་གླིང་ཞི་བདེའི་དེད་དཔོན་ལ་ཡང་མངའ་གསོལ་བ་དང་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་བ་མི་དང་ད་འདི་འདྲ་གི་མང་པོ་ཞིག་ལ་ཡང་མཛད་པ་འཕྲིན་ལས་བསྐྱངས་ཡོད་མེད་ད་དེའི་ཆེད་དུ་འཛམ་གླིང་ས་གཞི་རིལ་མོ་ལ་སོགས་པ། དེ་ནང་བཞིན་གྱི་ཡང་གཟེངས་རྟགས་ཀྱི་སྟེགས་བུ་དང་ཁོང་གཉིས་ཀྱི་མཚམས་སྦྱོར་གྱི་ཚུལ་དུ་པད་མ་འདབ་བརྒྱད་ཅིག་བཀོད་ཡོད་རེད། རྒྱབ་མདུན་གཉིས་ཀ་ལོགས་ལ་པད་མ་འདབ་བརྒྱད་དེ་ད་སྐུ་མདུན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ཡིན་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་འདི་ང་ཚོ་སྤྱི་ཡོངས་ཕྱག་འཚལ་པད་མ་དཀར་པོ་རེད། ནམ་རྒྱུན་འདམ་ལ་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་གསུངས་པ་ནང་བཞིན་པད་དཀར་འདབ་བརྒྱད་དེ་བཀོད་ཡོད་རེད། དེ་ནང་བཞིན་གྱི་པད་དཀར་འདབ་བརྒྱད་མདུན་དེ་ལ་སྐུ་མདུན་སྐུ་ན་ཆུང་ཆུང་སྐབས་ཀྱི་དབུ་ཞྭ་ཅིག་བཀོད་ཡོད་རེད། རྒྱབ་མདུན་གཉིས་ཀ་ལ་དབུ་ཞྭ་དེ་ད་སྐུ་ན་ཆུང་ཆུང་སྐབས་ནས་ད་ལྟ་བར་དུ་ཨ་ནི་སྐུ་མདུན་གྱིས་བོད་རྒྱལ་ཁབ་དང་མི་རིགས་ཆོས་དང་རིག་གཞུང་གི་ཆེད་དུ་སྐུ་ལས་བསྐྱོན་པ་ཡིན་ཙང་དེའི་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་དུ་དབུ་ཞྭ་གཅིག་དང་ཨ་ནི་ད་ལོ་ང་ཚོ་བརྟན་བཞུགས་དེ་གོ་སྟོན་གྱི་བརྟན་བཞུགས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གོ་སྟོན་བརྟན་བཞུགས་འབུལ་མཁན་དེ་ད་རེས་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཐུན་མོང་ཡིན་པ་ཡིན་ཙང་ཨ་ནི་དེའི་གོ་སྟོན་བརྟན་བཞུགས་དེ་ཡིན་པ་ཡིན་ཙང་དེའི་མཚོན་བྱེད་དུ་ང་ཚོ་སྐུ་མདུན་དགུང་ལོ་90གི་མཚོན་དོན་ལ་ཨང་ཀི་90ཐམ་པ་གཅིག་བཀོད་ཡོད་རེད། དེ་ནས་གཟེངས་རྟགས་དེ་བཀྱག་ཡག་གི་སྟེགས་བུ་དེ་ལ་རིམ་པ་གཉིས་བཟོས་ཡོད་རེད། རིམ་པ་གོང་མ་གཉིས་དེ་སྒོར་སྒོར་རེད། དེ་སྐུ་མདུན་གྱི་ད་ཐུགས་དམ་ཉམས་བཞེས་གཙོ་བོ་དེ་སྟོང་ཉིད་སྙིང་རྗེ། ད་བྱམས་པ་དང་སྙིང་རྗེ་ཡང་ན་འོ་དེ་གཉིས་ཡིན་པ་ཡིན་ཙང་དེ་གཉིས་ཀྱི་མཚོན་བྱེད་ལ་ཡང་ཉི་མ་དང་ཟླ་བའི་གདན་བྱས་ནས་སྒོར་སྒོར་གཉིས་བྱས། ཨ་ནི་སྐུ་མདུན་ད་ནམ་རྒྱུན་ཐུགས་དམ་ཉམས་བཞེས་ཀྱི་དབང་གིས་ཨ་ནི་ས་བཅུ་ལམ་ལྔ་ནང་ནས་ཚོགས་ལམ་དང་སྦྱོར་ལམ་བྱས་ནས་དེ་གཉིས་ཐོབ་པའི་ཞལ་བཞེས་གནང་བ་ཡིན་ཙང་དེ་གཉིས་ཀྱི་ཆེད་དུ་ང་ཚོ་སྟེགས་བུ་རིམ་པ་གཉིས་བྱས་ནས་ད་མཚོན་དོན་མང་པོ་བྱས་འོ་དེ་འདྲ་བྱས་ནས་བཀོད་ཡོད་རེད། རྩ་བའི་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡིན་མིན་ན་ད་རྒྱལ་སྤྱིའི་ཁྱོན་དུ་བཞུགས་པའི་ཆབ་སྲིད་བཙོན་ཟུར་600ལྷག་ཙམ་འདུག་སེ་མཉམ་ཞུགས་གནང་ཞིང་དེ་ལས་ད་རིང་དེ་དངོས་སུ་ཕེབས་གནང་མཁན་ཡིན་མིན་ན་ད་ཅིག་ཆབ་སྲིད་བཙོན་ཟུར་300ལྷག་ཙམ་འདུག་སེ་ཆགས་བསྡད་ཤག་ལ། ད་ག་ནང་བཞིན་ལྷ་ས་བོད་མཐུན་ཚོགས་ཀྱི་ནང་ལོགས་ནས་ཡིན་མིན་ན་ཨ་ནི་ཚོགས་མི་30ཙམ་ཅིག་འདུག་སེ་དངོས་སུ་ད་ལས་བཞུགས་སྒར་ལ་ཡ་འདུག་སེ་བཅར་གནང་ཤག་དེ་དང་འབྲེལ་བྱས་ཨ་ནི་ད་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡ་ད་ཅིག་བཅར་མཁན་ང་ཚོའི་ཆབ་སྲིད་བཙོན་ཟུར་བགྲེས་སོང་རེ་ཟུང་ཅིག་ལ་ཡ་ང་ཚོའི་བརྟན་བཞུགས་ཐོག་ནས་ཅིག་ཐུགས་ཚོར་ག་རེ་བྱུང་ཡོད་མེད། དམིགས་བསལ་དུ་ད་བོད་ནང་ལོགས་ལ་ཡ་བཞུགས་པའི་གི་ཨ་ནི་ཆབ་སྲིད་བཙོན་ཟུར་བགྲེས་སོང་མང་པོ་བྱོན་སོང་། ཁོ་རང་ཚོ་དང་འབྲེལ་བྱས་ཨ་ནི་ཁོ་རང་ཚོའི་གི་ཐུགས་ཚོར་དེ་འདྲ་ཅིག་གསུངས་གནང་གི་འདུག་བཙན་བྱོལ་ནང་སླེབས་ང་རང་ཚོ་ཚང་མ་ཅིག་ཆབ་སྲིད་བཙོན་ཟུར་ཚང་མ་ལོ། སོ་སོ་ཕ་གི་ནང་བོད་ནང་བསྡད་ནས་དཀའ་སྡུག་མྱངས་མྱོང་བ་ཞིག་ལ་སོང་ཙང་དེ་བ་བསམ་སྟངས་དང་ཁོ་ཡང་མ་འདྲ་རེ་ཞིག་འདུག་གང་སོ་སོ་མྱངས་པ་རེད་བ། ད་བྱས་ཙང་དེ་རིང་བརྟན་བཞུགས་ཕུལ་ཡས་དེ་ཚོ་དམིགས་བསལ་གྱི་དེ་དགའ་པོ་རེ་བྱུང་། ཆབ་སྲིད་བཙོན་ཟུར་བརྟན་བཞུགས་དང་པོ་རེད། འདི་ན་ད་འཛོམས་གཅིག་ལ་སེམས་སྡུག་གི་དངོས་གནས་དྲང་གནས་སྐུ་ལས་སྐྱོན་མཁན་སྟོང་ཕྲག་མང་པོ་དགོངས་པ་རྫོགས་ཚར་བ་རེད། སྐབས་དེ་དུས་ང་ཚོ་གཞོན་གཞོན་རེད། ད་ང་ཚོ་གཅིག་གཉིས་ལྷག་པ་དེ་རྒན་འཁོགས་ཤིག་ད་ཆགས་ནས་ངོ་ཤེས་མ་ཤེས་ཆགས་འདུག་ཨ། དཔེར་ན་ང་ཚོར་ཆ་བཞག་ན་ང་ཚོ་བོད་ནང་ལ་ཡ་ཚོགས་པ་ང་རང་ཚོ་ཚོགས་པ་རྒྱལ་སྤྱིའི་ཚོགས་པ་གུང་ཚུགས་ཚོགས་པ་བཙུགས་ཡོད་རེད། བོད་ཆོལ་ཁ་གསུམ་ཙམ་ཡོད་རེད། ད་དེ་རིང་ང་ཚོ་མི་དྲུག་ལས་མི་འདུག་གང་ག་གྲོངས་ཡ་གྲོངས་ནས་ད་དེ་ཚོ་ཐུག་བྱས་དགའ་པོ་བྱུང་། འདིའི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཁམས་ཡག་པོ་ཡོད་པ་སོང་ཙང་ད་དངོས་གནས་དགའ་པོ་ཚད་ལས་འདས། ད་ངུ་ཤོར་ཡ་རེ་མ་ཞིག་མི་འདུག་ག་ད་སྙིང་རྗེ་ང་རང་ཚོས་དེ་སྨོན་ལམ་རྒྱག་ཡ་རེད་དེ། དེ་སྔ་དངོས་གནས་དྲང་གནས་སྐུ་ལས་སྐྱོན་པ་མང་པོ་སྐུ་ཚེ་མ་ཟིན་པ་བྱས་པ་རེད། ད་དེ་གའི་ཆེད་དུ་ད་ད་ལྟ་བོད་ནང་ལ་རང་དབང་ཡོད་མ་རེད། འདི་གའི་དེ་རྗེས་མ་སྐུ་མདུན་སོ་སོའི་རྒྱལ་ཁབ་ལ་ཆིབས་བསྒྱུར་གནང་། འདི་གའི་དེ་ལ་ཡ་ཅིག་བཀའ་སློབ་གནང་། ད་ལྟ་བཀའ་སློབ་དེ་ནས་རིམ་པས་གནང་གི་ཡོད་རེད་དེ། ཁོང་ཚོའི་སེམས་ནང་ནས་བཀའ་སློབ་དེ་གའི་ལག་ལེན་བསྟར་དགོས་བསམ་གི་དེ་རང་དབང་ཡོད་མ་རེད་པ། ད་ཡིན་ནའི་སོ་སོ་བོད་པ་ཅིག་ཡིན་བསམ་དུས་སོ་སོའི་སྐད་ཡིག་དེ་མ་བརླག་པ་རེད། གཙོ་བོ་མི་རིགས་ཟེར་དེ་ནས་སྐད་ཡིག་མེད་ན་ཚར་འདུག་ཨ། ད་གཞན་དག་ནི་ངས་ཞུ་ཡས་མི་འདུག་དེ་རིང་སྐུ་མདུན་བཅས་དགའ་སྐྱོ་ར་བཅས་བྱས་དཔེ་དེ་ངུ་ཡས་རེ་མི་གལ་མི་འདུག་ང་རང་གཅིག་པུ་གང་ཙམ་མེད་དེ་འདྲ་མི་མང་ལ་སེམས་རྒྱ་གར་ཡང་ང་ལ་འདིར་ལྟོས་ཟེར་ནི་གང་གང་མེད་དུ་བསམ་གྱི་མི་ཐོག་ཡིག་ཙམ་མ་བཅུག་ནས་ཡིག་གང་རང་དང་གཞན་གང་པོ་ལ་ཁ་བཀའ་གསུང་པའི་དཔེ་མི་སྲིད་རེད་ད། དགེ་ཚོགས་གང་བྱེད་ད་ཤེས་དེ་འདྲའི་དཔེ་མི་གཅིག་དགེ་ཚོགས་ག་ནས་རེད། དེ་འདྲའི་རྒྱ་གར་ལ་ལྟོས་སྐུ་མདོག་ཉེས་པའི་ལ་ལྟོས་དཔེ་མི་བྱུང་རེད། དེ་དང་དུས་མཚུངས་བྱས་ནི་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་དམིགས་བསལ་གཅིག་དེ་ཡིན་པ་ཡིན་ན། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་ཁག་ལ་ཡང་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ཚོ་གཙོ་བོ་བོད་ནང་ལོགས་ལ་ཡང་ད་ད་ལྟའི་གི་དངོས་ཀྱི་གནས་སྟངས་མཚོན་པའི་ནི་བོད་ནང་ལོགས་ལ་དཀའ་སྡུག་ག་རེ་མྱངས་ཀྱི་ཡོད་མེད་དེ་གའི་གོང་ས་སྐྱབས་མགོན་ཆེན་པོ་ལ་སྙན་སྒྲོན་ཞུ་ཡ། དམིགས་བསལ་དུ་ད་བོད་ནང་ལོགས་ལ་ཡང་བཞུགས་པའི་གི་ཆབ་སྲིད་བཙོན་ཟུར་འདས་ཟུར་ཡོངས་ལ་ཡང་ནི་གདུང་འབོད་སྨོན་ལམ་ཅིག་འདུག་ཅེས་བཏོན་གནང་སོང་ལ། ཨ་ནི་སང་ཉིན་ཡིན་པ་ཡིན་ནའི་ཨ་ནི་ཆབ་སྲིད་བཙོན་ཟུར་ཁོང་རྣམས་ཚོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཛོམས་པའི་ཐོག་ནས་ཨ་ནི་ཁོང་རྣམས་ཚོ་ལ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་འདུག་ཅེས་ཚོགས་གནང་ཡ་རེད་ཤག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།